ལོ་རྒྱུས་15་པ་ཡི་ལེའུ་4་པ། ད་ལྟ་ང་ཚོ་ཨེ་ལི་གྲོངས་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ཕི་ལི་ཤེད་པ་རྣམས་ཀྱིས་དམག་བརྒྱབ་ནས་དམག་འཐབ་ཆེན་པོ་བྱས་ནས་རྗེས་སུ་ཨིསི་རཱཨེལ་པ་རྣམས་དམག་ས་ལ་དམག་ཤོར་ནས་སྐྱེས་པ་4000་ཙམ་དམག་ས་ལ་རང་སྲོག་ཤོར་བ་རེད། དམག་མི་ལྷག་ཡོད་པ་རྣམས་དམག་སྒར་ལ་ཚུར་ལོག་ཡོང་བ་དང་མི་རྒན་པ་རྣམས་ཀྱིས་དེ་དག་ལ། ཡ་ཧོ་ཝཱ་དཀོན་མཆོག་གིས་ང་ཚོ་ག་རེ་བྱས་ནས་ཕི་ལི་ཤེད་པ་ལག་ནས་ཕམ་དུ་བཅུག་གི་ཡིན་ནམ། ད་ང་ཚོ་ཡ་ཧོ་ཝཱ་དཀོན་མཆོག་གི་དམ་བཅའ་ཡི་སྒམ་དེ་ཁྱེར་ནས་འགྲོ་པ་ཡིན་ན། ཡ་ཧོ་ཝཱ་དཀོན་མཆོག་ང་ཚོ་དང་མཉམ་དུ་ཡོང་ནས་ང་ཚོ་དགྲ་བོ་ལག་ནས་སྐྱོབ་གནང་གི་རེད། དམ་བཅའ་ཡི་སྒམ་དེ་སླེབས་མ་ཐག་ཏུ་ཨིསི་རཱཨེལ་པ་རྣམས་ཀྱིས་དགའ་སྣང་ཆེན་པོ་བྱས་ཏེ་ཀུ་ཅོ་བརྒྱབ་པའི་ས་གཞི་གཡུགས་པ་རེད། ཕི་ལི་ཤེད་པ་རྣམས་ཨིསི་རཱཨེལ་པ་རྣམས་ཀྱིས་སྐད་རྒྱག་གི་ཡོད་པ་དེ་ཐོས་ནས་ཞེད་སྣང་ཆེན་པོ་སྐྱེས་པ་དང་དེ་ནས་ཁོ་ཚོ་དམག་འཐབ་དྲག་པོ་བྱེད་རྒྱུའི་སེམས་ཐག་བཅད་པ་རེད། ཕི་ལི་ཤེད་པ་རྣམས་ཀྱིས་ཨིསི་རཱཨེལ་པ་རྣམས་ལ་དམག་འཐབ་བྱས་ནས་ཨིསི་རཱཨེལ་པ་རྣམས་དམག་འཐབ་ཤོར་བ་མ་ཟད་དམག་མི་30000་ཙམ་རང་སྲོག་ཤོར་བ་རེད། ཕི་ལི་ཤེད་པ་རྣམས་ཀྱིས་ཨེ་ལི་གྱི་བུ་གཉིས་བསད་ནས་དཀོན་མཆོག་གི་དམ་བཅའ་ཡི་སྒམ་དེ་ཕྱིར་འགྲོ་བ་རེད། ཨེ་ལི་ནི་དམ་བཅའ་ཡི་སྒམ་གྱི་སྐོར་སེམས་ཁྲལ་ཆེན་པོ་བྱས་ནས་ལམ་ཁ་ཟེར་དུ་རང་གི་སྐུ་ཆ་སྟེང་དུ་བསྡད་ཡོད་པ་རེད། དམག་མི་ལྷག་ཡོད་པ་རྣམས་ཀྱིས་མི་ཞིག་མངགས་པ་དང་མི་དེས་མགྱོགས་པོ་བརྒྱུགས་ནས་གྲོང་ཁྱེར་ཡོངས་ལ་གནས་ཚུལ་ག་རེ་བྱུང་ཡོད་པ་དེ་བཤད་པ་དང་མི་ཚང་མ་ཡིས་གནས་ཚུལ་དེ་ཐོས་ནས་ཞེད་སྣང་ཆེན་པོ་སྐྱེས་ཏེ་སྐད་ཅོར་བརྒྱབ་པ་རེད། སྐད་ཅོར་དེ་ཨེ་ལི་གྱིས་ཐོས་པ་དང་ཁོང་གིས་འུར་སྒྲ་དེ་ག་རེ་ཡིན་ནམ་ཞེས་དྲིས་པ་དང་མི་དེས་གནས་ཚུལ་དེ་ཤེས་པའི་ཕྱིར་ཨེ་ལི་ཙམ་ཕྱིན་པ་རེད། སྐབས་དེ་དུས་ཨེ་ལི་ནི་ལོ་ངོ་98་ལ་སོན་ནས་མིའི་ལོ་ངར་ཆགས་བཞིན་ཡོད་པ་རེད། མི་དེ་ཡིས་ཨེ་ལི་ལ་སྨྲས་པ། ཨིསི་རཱཨེལ་པ་རྣམས་ཕི་ལི་ཤེད་པ་ནས་བྲོས་འགྲོ་བ་དང་དམག་མི་མང་པོ་ལ་དམག་ཁེལ་པ་མ་ཟད་རང་སྲོག་ཤོར་ཡོད་པ་དང་། དཀོན་མཆོག་གི་དམ་པ་སྒམ་ཡང་ཁོ་ཚོ་གིས་ཁྱེར་ནས་ཁྱེད་ཀྱི་བུ་གཉིས་ཀ་ཡང་རང་སྲོག་ཤོར་སོང་ཞེས་ཞུས་པ་རེད། མི་དེ་ཡིས་དམ་བཅའ་གྱི་སྒམ་གྱི་སྐོར་གནས་ཚུལ་དེ་ཨེ་ལི་གྱིས་ཐོས་མ་ཐག་ཏུ་ཁོང་རང་གི་སྐུ་ཆ་ནས་རྒྱབ་ལོགས་ལ་མར་རིལ་བ་དང་། ཁོང་ལོ་ན་རྒན་པ་དང་གཟུགས་པོ་སྟོབས་ཤུགས་ཆེན་པོ་ཡོད་པ་ཅན་གྱིས་ས་ལ་མར་རིལ་བའི་སྐབས་སུ་འཇིམ་པ་ཡི་ཚིགས་ཆག་ནས་ཤི་བ་རེད། ཨེ་ལི་གྱིས་ཨིསི་རཱཨེལ་པ་རྣམས་ལ་ལོ་40་རིང་སྲིད་སྐྱོང་པ་རེད།